དེ་རིང་ཌ་རའི་ཡར་དང་ཝ་ཤར་བྱས་ཨ་ནི་ཌའི་ནིང་ཊེ་བལ་སེཊ་དེ་སླེབས་ས། སྤུན་ཀྱག་འདི་བཟོས་ཏེ་ཤི་སྟེ། ཊེ་བལ། དེ་རིང་རྐུབ་བཀྱག་གཉིས་སླེབས་ས། ཡང་དེ་སྤུན་ཀྱག་བསྒྲིགས་ཏེ་ཤི། སྤུན་ཀྱག་ལ་རོགས་པ་ཆེན་པོ་ཞིག་རེད་ཡ། རེད་ག་རེ་འཐུང་གི། ཆུ་འཐུང་གི། ཨ་ལེ། ཚང་མ་ལ་good morning། ནང་གི་ཅ་ལག་ཚང་མ་ཞིག་སླེབས་ས་ཟེར་བ། ཨ་ནི་དེ་བ་ལ་ཨོན་ལའིན་ཅ་ལག་ག་རེ་ཉོས་ན་ཡོད། ཚང་མ་ཁོ་ཚོ་པེ་ཀིང་བཏང་གི་འདུག་ཀོ་ཕི་ཊེ་བལ་བྱས། སོ་ཕ་བྱས། ད་ག་རེ་ཡིན་ན་ཡོད། ཁ་སང་ནས་ཚང་མ་བཟོས་ཏེ་ཡོད། ད་ད་ནི་ཚང་མ་རུ་ཕལ་ཆེར་ཚར་ཟེར་བ། འོན་ཀྱང་སྤྲོ་ཆུང་ཆུང་ཆུ་སོང་རང་ཚོ་ལ་ཡོད། ཁ་སང་རྐུབ་བཀྱག་གཉིས་སླེབས་ས། འོ་འདི་བྱས། ཨ་ནི་དེ་ནས་ཕ། ཝ་ཤིང་མེ་ཤིན་དེ་སླེབས་ཡོད་ཁ་སང་། ཏག་ཏག་རུ་ཤོང་སོང་ན་ཡོད། ཚོ་ལི་ར། དེ་ལ་ཌའི་ནིང་ཊེ་བལ་ང་ཚོ་ཨེ་འདྲ་ཉོས་པ་ས་ཆ་དེ་སེབ་བྱ་བྱེད་དུ་དེ་ཁ་ལག་ས་ས་ཆ་ཚང་མ་ཕ་ཀོ་ནར་སྦྱར་བྱས་བྱོས་དེ་དེ་སི་པེ་སི་རག་གི་འདུག་དེ་ལ་ཡོད། ད་ནང་གསར་པ་མུབ་བྱེད་ར། དེ་བྱས་ནས་ཁ་སང་ནས་བརྙན་པར་འགྲོ་དང་ཅ་ལག་འགྲོ་མང་པོ་ཁྱེར་སླེབས་ས་སྤུན་ཀྱག་ཚང་མ་ཡོད། ད་ཅ་ལག་འདི་རང་ཡིན་འགྲོ་ཡིན་ཡོད། ཝེ་ཧྥེ་ནས་ཉོས་མ་ཚོ་ཝེ་ཧྥེ་ཅ་ལག་མང་ཆེ་རུ་ཡག་པོ་འདུག་ཅ་ལག་སྤུས་དང་ཉོ་བྱས་གོང་སྤུས་ཏག་ཏག་རུ་འདུག་ར། ཨ་ནི་དེ་རིང་སྤུན་ཀྱག་ཁ་ཤས་ཤིག་སླེབས་ཡོད་ར། ཨ་ནི་ཡ། ཨ་ནི་དེ་རིང་སྟོན་དེ་ཆུ་བ་ལི་ར། ཨོ་ཀེ། ག་རེ་ཉོས་སོང་། འདི་ག་རེ། འདི་ག་རེ། སུ་རེད་སོ། རེད་ཡ་ཐུགས་རྗེ་གནང་ཅེས་ཞུ་བ། ཨ་ཅོ། ཨ་མ་སྙིང་རྗེ་ལ། Wow. Thank you, Chapa. Thank you. Thank you, Sumala. ཁོ་ཚོ་དེ་ཆུ་ལོ་བཙུན་མོ་ཟེར་དེ། Happy birthday, dear all of you. ད་ང་ཚང་མ་ཕར་འགྲོ་ཡ་རེད། Ulster County Fair. ཨ་མ་མོ། དོན་དོན་མང་པོ་འདུག་མི། འདི་ཁང་གསར་དང་ག་རེ་འདུག་ཨ་མ་མོ། ད་ང་ཚོ་Ulster County གི་ད་ན་ཕེར་འདི་སླེབས་ཡོད། ང་ཚོ་བསྡད་ས་ནི་ད་ན་འདི་བར་དུ་ཡོད། སྐར་མ་15་ཟིན་གི་རེད། ཨ་མ་སྐར་མ་40་སྐོར་ཟིན་ལམ་ཁ་ལ་དེ་འདྲའི་ཊ་ར་ཕིག་འདུག་ག་འདྲ་དེ་འདྲ་མང་པོ་འདུག་ཡོད། Ulster County གི་ད་ན་དེ་ཕེར་དེ་ང་ཚོ་དེ་ཐེངས་མ་དང་པོ་སླེབས་ཀྱི་ཡོད། ཡ་ཡ་ནང་ལོགས་ག་འདྲ་འདུག་སྟོན་ནས་ཤོག་ར། མི་འཛོམས་དུས་ཉི་མ་བསམ་བློ་འཁོར་ཡོང་གི། དུས་འདས་པའི་གནས་ཚུལ་མིག་མདུན་དེ་མཐོང་ཡོང་གི། བྱ་སྒོ་ནས་ཞིག་གང་ནས་ལྷ་སའི་ས་བཀྲ་མཐོང་གི། ལམ་ཁ་ཁྱེད་ཀྱི་ཆ་ཉེ་སུ་དེ་མོ་ལ་ཞོག་ཁོག་བཙོང་གི། གཙུག་ལག་ཁང་གི་མདུན་དེ་དགོང་དག་བར་དུ་ཕྱག་འཚལ་ཉེ། ཁ་ཤས་ཚོང་རྒྱབ་སྐེ་ལ་བྱུ་རུ་བཏགས་བསྡད་ཉེ། བར་སྐོར་འཚང་ཁའི་ནང་རྒྱ་མ་འགྲོ་ཉེ་མང་པོ་འདུག་ཇ་ཁང་ནང་ཐུག་པ་གཏོང་ཁ་ཤས་རོགས་པ་ཐུག་དོན་དུ། བར་སྐོར་འཚང་ཁའི་ནང་རྒྱ་མ་འགྲོ་ཉེ་མང་པོ་འདུག་ཇ་ཁང་ནང་ཐུག་པ་གཏོང་ཁ་ཤས་རོགས་པ་ཐུག་དོན་དུ་གྲོང་གསེབ་སྤུ་གུ་ཆུང་ཆུང་འགྲམ་ཉེ་ཁྱི་ཅེ་རེད་ཤག་ཕ་སི་ཅོག་གཅིག་གི་བུ་མོ་མིག་བཙུམ་རྒྱབ་ཅེ་བསྡད་ཤག་དགོན་པའི་ནང་ནས་སྤོས་དང་མཆོད་མེ་སྤར་བའི་དྲི་མ་ཕོག་གི། ནང་ལོགས་ཚོགས་ཚུགས་དུས་ཙམ་པ་སྐུ་ཞབས་དཔེ་ཆ་འདོད་གི། ཁྲོམ་ས་ཁང་ཚལ་རྫོང་ཉེ་གད་མོ་གད་དེ། ཟ་ཁང་སྒོ་འགྲམ་ལངས་ཅེ་ཁ་ཤས་ལྟད་མོ་བལྟས་ཏེ། དྲན་ཤེས་ཀྱི་བར་ན་ཉི་མ་འཚོ་བ་ཚང་མ་གསལ་པོ་མཐོང་གི། ཕྱིན་ཚར་བའི་ལམ། ཨ་པུ་གོར་གྱི་ལང་ཚོ་འདྲ་མི་འདུག་ཨ་པུ་གོར། ནུ་ན་ཤེས་འདུག་ཆུ་དེ། ནུ་ན་བའི། མོ་ནི་ཀུ་ཏུ་ལེ། ཨེ་ཕིན་ཨའི་དེ། འགྲོ་བའི་ལམ་ཁ་མི་མཐོང་ད་ཁྲོམ་མཐོང་ས། གཞོན་ནུའི་ལམ་ཁ་རྒྱ་ཆེ་དེ། ཉེ་པོ་གང་གི་ལི་བི་ད་ཆེ་དེ། རང་མོ་ཆེ་གི་མདུན་དེ་ཆ་ཆེ་དེ། སྐྱིད་པའི་འཚོ་བ། སྐྱིད་པའི་འཚོ་བ། ཕལ་ཆེར་སེམས་ནང་པར་ཆས་ལས་ཙང་བྱས་མེད་འགྲོ། ཕལ་ཆེར་ལོ་མང་པོ་བསྐྱལ་ཙང་སེམས་ནང་བསྡད་མེད་འགྲོ། སྐྱེས་པ་སྟོད་བོད་ཀྱི་ཞོགས་ཀའི་སློབ་གྲྭ་ཆེན་པོ་དྲན་གི། ཞིང་ཁའི་ནང་བུ་ལ་མོ་མ་ཎི་སྲིན་པོ་དྲན་གི། འཛིན་གྲྭའི་ནང་སྐྱིད་རུམ་སྒྲིག་ཚང་མ་གསལ་གང་བསྡད། ཁྱི་ནས་བྱོལ་པོ་སྙན་པོ་བྱེད་ན་རྒན་ལགས་ཀྱི་ཁ་གང་དེ་དྲན། དེ་ནས་སློབ་གྲྭ་གྲོལ་རྗེས་ཤོག་གུ་ཉོས་རྗེས། དེ་ནས་ཆབ་བི་བཟོས་རྗེས་རྟག་པར་ཐོག་ཁ་ལོས་ཏེ། ག་ནས་ད་དུས་ ལྷག་པའི་རླུང་དུ་འཁྱིལ་འགྲོ་གི། དགའ་ལྡན་དགོན་པའི་ཕྱོགས་ནས་བསང་དྲི་མོ་འཁྱིལ་ཡོང་གི། གླིང་གའི་ནང་སྐྱིད་པོ་ཅིག་བསྡད་ཅིག་ཤོ་རྒྱབ་པའི་སྐད་གོ་གི། ས་རུབ་དུས་བྲོ་བ་ཅིག་ཁྲོམ་ལ་མི་ཚང་མ་འཚོལ་ཡོང་གི། ལྷ་ས་གཞུང་ལམ་དང་ཕོ་བྲང་པོ་ཏ་ལ་ཀླུ་ཁང་དང་། Hey, cotton candy. Oh, yes. སྐར་མ་2་བསྡད་འོང་དུ་ཧེང་ཆེ་ནས། སྐར་མ་2་བསྡད། ཨ་ནི་མ་ལ་ཡ། ནུ་ན་པ་ད་ད་པ་པ། དེ་སྐར་མ་ཡི་འདུག་ད། ཐོང་ད། Whoa! Hey! ཨ་ཡ། ང་མུ་བི་ཨེ་འགྲོ་ལྟ་དགའ་བོ་ཡ་ཡ། མུ་བི་ཨེ་འགྲོ་ཏག་ཏག་རེད་འདུག་ཡ། མུ་བི་གང་ཚ་ད་ད་དུས་ཚོད་ཡོད་དཀའ་གི་འདུག་ཡ། དཔེ་ཕྱི་པོ་ཆགས་འདུག་ཡ། མུ་བི་ལྟ་གི་བསྡད་ཡོད། སྐར་མ་15་དང་20་བར་མུ་བི་གང་ཚ་ཚར་རེད་ཅེ། འགྲེལ་བཤད་འདི་འདྲ་བོ་རྒྱག་འདུག་ཡ། ཨ་ནི་ཡོད་ཐང་ཆད་ས་དངོས་གནས་ར་ཕྱི་པོ་དཔེ་ཆགས་ནང་ལེགས་ལེགས་ཡོད། བུ་མོ་གཉིས་ཀ་ད་ལམ་ཁ་ལེགས་ལེགས་ཉལ་ས་མོ་ཊ་ནང་ལ་ཡོད། དེ་བཞིན་ད་རང་ཁོ་གཉིས་ཐོག་ཁ་ཉལ་ཕ་གིའི་ཐོག་ཁ་ཉལ་རོགས་ས། དེ་རིང་ཕེར་འདི་ལ་དཔེ་སྐྱིད་པོ་བྱུང་སོང་ཟེར་ཡ། ཡ་ཡ། ཨ་ནི་དེ་རིང་གི་ཝི་ལོག་འདི་དེ་རང་མཚམས་བཞག་གི་ར། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱས་མ་བརྗེད་རོགས་གནང་། Okay, bye.